ཨི་ཟི་རལ་གྱིས་པེ་ལི་སི་ཐན་གྱི་ཐོག་ལ་ཉི་མ་གསུམ་ལྷག་ཙམ་བསྟུད་མར་དྲག་པོའི་གཏོར་རྒོལ་ཚབས་ཆེ་བྱས་པའི་རྗེས་སུ། མི་གྲངས་300་ལྷག་ཙམ་ཞིག་སྲོག་སྐྱོན་བྱུང་ཡོད་པར་བརྟེན། ད་ཆ་མངའ་ཁུལ་འདིའི་ནང་ལ་གནས་སྟངས་ཛ་དྲག་ཏུ་འགྲོ་བཞིན་པ་རེད། འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཞི་བདེར་རྒྱབ་སྐྱོར་གྱི་འབོད་སྒྲ་ཇེ་ཆེར་འགྲོ་བཞིན་པའི་དུས་སྐབས་འདིར། ཨི་ཟི་རལ་དང་ཨི་ཇིབ་ཡུལ་གཉིས་ཀྱི་དཀྱིལ་དུ་གནས་པའི་མངའ་ཁུལ་གྷ་ཛ་ལུང་གཤོང་འདིའི་ནང་ལ་ཞི་བདེའི་རྣམ་པ་གང་ཡང་མཐོང་རྒྱུ་མེད་པར། དྲག་ཟིང་གི་ཐེ་ཚོམ་ལྟ་བུ་ཞིག་འཕྱུར་བཞིན་པ་རེད། ད་རེས་ཉེ་ཆར་ཨི་ཟི་རལ་གྱིས་ཧ་མ་སི་སྒྲིག་འཛུགས་ཀྱི་རྟེན་གཞི་ཁག་གི་ཐོག་ལ་གནམ་ཐོག་ནས་དྲག་རྒོལ་དེ་དག་རྒྱ་ཁྱབ་ཇེ་ཆེར་བཏང་ཡོད་པ་མ་ཟད། ས་ཐོག་དཔུང་རྒོལ་ཞིག་བྱེད་སྲིད་པའི་ཆེད་དུ་དམག་མི་སྟོང་ཕྲག་མང་པོ་ཞིག་ཕྱིར་འབུད་བྱས་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཚོད་དཔག་བྱས་དོན་ལ་གཞིགས་ན། ཨི་ཟི་རལ་གྱིས་རེས་གཟའ་སྤེན་པ་ནས་བཟུང་ཉིན་གྲངས་གསུམ་བཞི་བསྟུད་མར་པེ་ལི་སི་ཐན་གྱི་གྷ་ཛ་ས་ཁུལ་གྱི་ཐོག་ལ་གཏོར་རྒོལ་བྱས་པའི་འོག་ཁྱོན་བསྡོམས་མི་གྲངས་300་ལྷག་ཙམ་ཞིག་དང་། དེ་མིན་སྟོང་ཕྲག་མང་པོར་རྨས་སྐྱོན་བྱུང་ཡོད་པ་རེད། ཨི་ཟི་རལ་གྱིས་ད་རེས་པེ་ལི་སི་ཐན་གྱི་ས་ཁུལ་གྱི་ཐོག་ལ་དྲག་རྒོལ་བྱེད་བཞིན་པ་འདི་ནི། ཧ་མ་སི་དྲག་འཐབ་པ་ཚོས་ཨི་ཟི་རལ་གྱི་ས་ཐོག་ཏུ་མེ་ཤུགས་འབར་མདེལ་གྱི་གཏོར་རྒོལ་བྱས་པ་དེ་དག་ལ་ཡ་ལན་ཕར་རྒོལ་ཞིག་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེའི་བར་ན་ཨི་ཟི་རལ་གྱི་སྲིད་བློན་སྐུ་ཞབས་ཨེ་ཧུད་ཨོལ་མར་གྱིས། ཉེ་ཆར་རེས་གཟའ་སྤེན་པ་ནས་འགོ་འཛུགས་བྱས་པའི་དྲག་རྒོལ་གྱི་ལས་འགུལ་འདིས་དུས་ཡུན་རིང་ཙམ་འགོར་སྲིད་པའི་ཉེན་བརྡ་ཡང་བཏང་ཡོད་པ་རེད། འོན་ཀྱང་ཨ་མི་རི་ཀས་ཨི་ཟི་རལ་དང་པེ་ལི་སི་ཐན་གྱི་དབར་ལ་མཐའ་མའི་སྲིད་དོན་ཐག་གཅོད་ཅིག་མ་བྱུང་བར་དུ་ཕྱོགས་གཉིས་ཀྱི་དབར་ལ་མེ་འཕེན་མཚམས་འཇོག་དེ་དག་རྒྱུན་མཐུད་གནས་རྒྱུར་འབད་བརྩོན་ཤུགས་ཆེ་གནང་བཞིན་པ་རེད།